བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་8པའི་ཚེས་8། ཕྱི་ལོ་2025ཕྱི་ཟླ་9པའི་ཚེས་30། ཟླ་མཇུག་གི་རེས་གཟའ་མིག་དམར་ཉིན་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་སི་ཀལ་པཱར་གྱི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། འཛམ་གླིང་གང་སར་བཞུགས་པའི་བོད་རྒྱལ་ཁབ་དང་མི་རིགས་ལ་གཅེས་པར་འཛིན་མཁན་གྱི་བོད་མི་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་བཞིན་ཡོད། བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་སི་ཀལ་པཱར་གྱི་ཟླ་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞིན་གཙོ་བོ་འཛམ་གླིང་གི་ནང་དུ་བོད་རང་བཙན་གྱི་ཆེད་དུ་འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་ཁག་བསྐྱར་ནན་གྱིས་སྙན་སྒྲོན་ཞུ་ཡི་ཡིན་དང་། ཐུགས་རྗེ་ཆེ་ཞུ་གི་ཡིན་པ་དེ་རེད། དེ་རིང་གི་ཐེངས་ལྔ་པའི་ཟླ་རེའི་གསར་འགྱུར་གྱི་ཕྱོགས་བསྡུས་ཀྱི་ལས་རིམ་ཁག་ནི་ཕྱི་ཟླ་9པའི་ནང་སྤེལ་བའི་ལས་འགུལ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན་པས་ཚང་མས་གསན་གཟིགས་གནང་རོགས་གནང་། ནིའུ་ཡོག་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་18པའི་རྒྱུན་ལས་ཚོའི་ངོས་ནས་ཚེས་10ལས་འགུལ་ཞེས་པ་ཟླ་བ་འཆར་ཅན་གྱི་ཚེས་10ཉིན་བོད་རང་བཙན་གྱི་འཐབ་རྩོད་ཆེད་ལས་འགུལ་སྤེལ་མུས་ཡིན་པ་ལྟར། ཟླ་བ་འདིའི་ཚེས་10ཉིན་ལས་འགུལ་ཐེངས་14པ་དེ་བཞིན་དགྲ་བོ་རྒྱ་ནག་གི་གཞུང་ཚབ་མདུན་དུ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། ཕྱི་ལོ་2025ཟླ་བ་9པའི་ཚེས་21རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་10པ་ནས་ཕྱི་དྲོ་ཆུ་ཚོད་2པ་བར་ནིའུ་ཡོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ཐང་དུ་ཡུ་གུར། སོག་པོ། ཧོང་ཀོང་། ཐའེ་ཝན་དང་བོད་པ་བཅས་པའི་ང་ཚོའི་དགྲ་བོ་གཅིག་པ་ཡིན་པའི་ཐུན་མོང་གི་གོ་སྐབས་དམ་འཛིན་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འཚོགས་བཞིན་པ་དང་བསྟུན་ནས། རྒྱ་ཆེའི་བོད་རང་བཙན་འཐབ་རྩོད་པའི་གོ་སྐབས་དམ་འཛིན་གྱིས་བོད་རང་བཙན་སླར་གསོའི་འཐབ་རྩོད་ཀྱི་ཆེད་དུ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་བ་མ་ཟད། ཡིག་ཆ་གང་མང་འགྲེམས་སྤེལ་གནང་སོང་། ཕྱི་ལོ་2025ཟླ་བ་9པའི་ཚེས་26ཉིན་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་འཚོགས་བཞིན་པའི་ཚོགས་འདུའི་ཆེས་མཐོའི་མི་སྣར་བོད་ཀྱི་ཛ་དྲག་གནས་སྟངས་དང་བསྟུན། དགྲ་བོ་རྒྱ་དམར་གཞུང་ནས་བོད་ཀྱི་རི་ཀླུང་ཁོར་ཡུག་ལ་གནོད་འཚེ་མཚམས་འཇོག་དགོས་པ་དང་། ལྷག་པར་ཉེ་ཆར་བོད་ནང་རི་མགོར་ཤོག་སྦག་གི་སྒྱུ་རྩལ་ལྟ་བུར་ཁོར་ཡུག་ལ་གནོད་འཚེ་མཚམས་འཇོག་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། དེ་སྔོན་ཕྱི་ལོ་1987ལོའི་ཟླ་བ་9པའི་ཚེས་27ཉིན་ལྷ་ས་ནང་འབྲས་སྤུངས་ཀྱི་གྲྭ་བ་20ཙམ་གྱིས་སྣེ་ཁྲིད་དེ་ལས་འགུལ་ཆེན་པོ་ཞིག་སྤེལ་གནང་ཡོད་རེད། དེ་ང་ཚོའི་རྒྱལ་ས་ལྷ་ས་རུ་མི་རབས་གསར་པའི་ལས་འགུལ་འགོ་བཙུགས་པ་རེད་ཟེར་གྱི་ཡོད་པ་རེད། དེའི་སྐབས་ཀྱི་འབོད་ཚིག་རྒྱ་མི་བོད་ནས་ཕར་ལོག་དགོས་པ་དང་བོད་རང་བཙན་ཡིན། ཞེས། དེ་ནས་བཟུང་9པའི་27དེ་ཕྱི་ལོ་1987ལོར་བོད་ཀྱི་རྒྱལ་ས་ལྷ་ས་ནང་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་མི་འདོད་པའི་རྣམ་འགྱུར་བཏོན་ནས་ངོ་རྒོལ་གྱི་སྒེར་ལངས་ལས་འགུལ་སྤེལ་བའི་ཉིན་མོ་ཡིན་པར་བརྟེན། འདི་ག་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ནས་ནིའུ་ཡོག་ཏུ་ཡོད་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་མདུན་དུ་གོམ་བགྲོད་ཀྱིས་ངོ་རྒོལ་སྐད་འབོད་ལས་འགུལ་གཟེངས་སུ་ཐོན་པ་ཞིག་སྤེལ་གནང་སོང་། དེ་བཞིན་ཨ་རིའི་ཕི་ལ་ཌེལ་ཕི་ཡ་ནས་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ལས་འགུལ་དེར་མཉམ་ཞུགས་གནང་ཡོད་པ་དང་བསྟུན། ཁོང་གིས་ལས་འགུལ་མཇུག་བསྡོམས་ཀྱི་སྐབས་སུ་བོད་རང་བཙན་གྱི་གཏམ་བཤད་གནང་སྐབས། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་བོད་ཀྱི་འཐབ་རྩོད་ཐོག་འགན་འཁུར་དགོས་པའི་སྐུལ་མ་དྲག་པོ་གནང་སོང་། ངས་གཅིག་ཞུ་ཡ་ཅིག་ཡོད། ང་ཚོ་བྱང་ཨ་རིའི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་36ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་36ནང་ནས་བོད་རིགས་སྤྱི་མཐུན་ཚོགས་པ་ཁྱབ་ཆེ་ཤོས། མི་འབོར་མང་ཤོས་དེ་ནིའུ་ཡོག་ནིའུ་ཇར་སི་ལ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི། ད་རིང་གི་སྐད་འབོད་ཀྱི་ལས་འགུལ་ནང་ལ་ཁོ་རང་ཚོ་གིས་མཉམ་ཞུགས་མ་གནང་ཡ་དེ་ལ་བློ་ཕམ་བྱུང་ཞུ་ཡ་ཡིན། བློ་ཕམ་བྱུང་ཞུ་ཡ་ཡིན། རེད་བ། བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཀྱི་ཁྲིམས་དང་སྒྲིག་གཞི་ཡོད་རེད། སྒྲིག་གཞི་གཅིག་རྩ་ཆེན་པོ་གཅིག་རྒྱལ་བ་རིན་པོ་ཆེ་ཚོ་ལ་སྙན་སེང་ཞུས་ཡོད་རེད། གཟིགས་འབུལ་ཞུས་ཡོད་རེད། དགྲ་ཇག་པོ་གནང་ཆོག་ཡོད་མ་རེད། སྒྲིག་གཞི་ལག་བསྟར་གནང་དགོས་ཀྱི་རེད། བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ང་ཚོས་བྱེད་ཀྱི་ཡོད་ཞེས་བྱས་འདི་ནང་གསུངས་བྱས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ཡོད་རེད་བ། ག་པར་གནང་གི་ཡོད། ག་པར་ཕེབས་ཡོད། རྒྱུན་ལས་ཚོ་ག་པར་ཡོད། ཨོ། དེ་གས་དེ་དང་དེ་འདྲ་བའི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ལ་ངས་ཞུ་གི་ཡོད། རྩ་བ་ཉིད་དེ་འདྲ་མ། ཕྱི་ལོ་2025ཟླ་བ་8པའི་ཚེས་10ཉིན་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བོད་རང་བཙན་གྱི་དྲིལ་བསྒྲགས་ལས་འགུལ་ཐེངས་18པ་དེ་བཞིན་ཨ་རིའི་ཧྥི་ལ་ཌེལ་ཕི་ཡ་རང་བཙན་ཚོགས་ཁང་གི་མདུན་དུ་དུས་རྒྱུན་ལྟར་ལས་འགུལ་གང་ཟབ་སྤེལ་གནང་སོང་། ཕྱི་ཟླ་9པའི་ཚེས་24ཉིན་སྔ་དྲོ་ཆུ་ཚོད་11ཐོག་བཞུགས་སྒར་རྡ་རམ་ས་ལའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཉེ་ཆར་རྒྱ་ནག་གི་སྒྱུ་རྩལ་བས་བོད་ཀྱི་སྐྱེ་ཁམས་ཁོར་ཡུག་གཏོར་སྐྱོན་བཏང་བར་ཛ་དྲག་གི་ངོ་རྒོལ་ལས་འགུལ་སྤེལ་གནང་བ་མ་ཟད། གསར་འགོད་གསལ་བསྒྲགས་ཐོག་བསྒྲགས་གཏམ་སྤེལ་གནང་སོང་། ཕྱི་ཟླ་9པའི་ཚེས་29ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་ཐོག་རང་གཞུང་གི་སྤྱི་འཐུས་ཚོགས་གཙོ་མཆོག་དང་རྒྱུན་ལས་རྣམ་པ། དེ་བཞིན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕེབས་ཡོད་པས། བཀའ་སློབ་རབ་དང་རིམ་པ་གནང་འདུག་ལ། ཚོགས་ཆེན་གྱི་མཛད་སྒོ་འདིའི་ཐོག་ལ་ཡང་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས་ལ་ཡང་རང་བཙན་གྱི་གཟེངས་རྟགས་ཤིག་ཕུལ་གནང་འདུག། ཐོག་མ་དེ་ལ་རང་བཙན་གཟེངས་རྟགས་འདི་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས་ནས་ད་བར་བོད་རང་བཙན་གྱི་བདེན་པའི་ལོ་རྒྱུས་ཀྱི་དཔེ་དེབ་རྩོམ་སྒྲིག་དང་དྲིལ་བསྒྲགས་ཀྱི་རྩོམ་ཡིག་དང་གཏམ་བཤད་སྤེལ་བ་སོགས་བོད་བསྟན་སྲིད་མི་རིགས་དང་ལྷག་པར་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་བོད་དོན་འཐབ་རྩོད་སླད་མཛད་རྗེས་རླབས་ཆེན་བཞག་པར་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཡི་རང་བསྔགས་བརྗོད་དང་ཆེ་བསྟོད་གུས་བཀུར་མཚོན་སླད། རང་བཙན་གཟེངས་རྟགས་དེ་བཞིན་ཕུལ་བ་ལགས། རྒན་འཇམ་དབྱངས་ནོར་བུ་ལགས་དངོས་སུ་ཕེབས་ཐུབ་མ་སོང་། དེ་ནི་ནིའུ་ཡོག་ས་གནས་གཞོན་ནུ་སྐུ་ཚབ་ནས་བཞེས་གནང་རོགས་གྱིས། དེ་རིང་གི་གསར་འགྱུར་ཕྱོགས་བསྒྲིགས་སྙན་སྒྲོན་ཞུས་ཚར་བ་ཡིན། ཟླ་བ་འདིའི་ནང་གསར་འགྱུར་སྤེལ་མཁན་སྒེར་དང་ཚོགས་པ་ཁག་ནི། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་། ནིའུ་ཡོག་རྒྱལ་གཅེས་བོད་རང་བཙན་འཐབ་རྩོད་པ། རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས། ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། རྡ་སའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་ཨི་ས་ཀལ་བར་གྱི་ཟླ་བ་འདིའི་ནང་ལས་འགུལ་སྤེལ་མཁན་ཡོངས་ལ་སྙིང་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། 2025ནས་2035བར་ལོ་ངོ་10འི་རིང་ལ་ང་ཚོ་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་ཐུན་མོང་གི་དགྲ་བོ་ངོས་འཛིན་པའི་ཐོག་བོད་རྒྱལ་ཁབ་སླར་གསོ་བྱེད་རྒྱུའི་ལས་འགུལ་གང་མང་སྤེལ་ཡོད་པའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་མ་དེ་ཟླ་བ་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གསན་གཟིགས་གནང་མཁན་བོད་མི་ཡོངས་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་ཊི་བེཊ་ཨི་ས་ཀལ་བར་གྱིས་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཟླ་བ་རྗེས་མའི་གསར་འགྱུར་ནང་མཇལ་ཡོང་།